སྐུ་ཁམས་བཟང་། བོད་རྒྱལ་ལོ་2142བོད་ཟླ་10པའི་ཚེས་པ་1དང་ཕྱི་ལོ་2015ཟླ་བ་11པའི་ཚེས་12གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། གུས་མོ་བསོད་ནམས་དབྱངས་མཚོ་ཡིན། ང་ཚོས་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་གྲོས་ཚོགས་འོག་མའི་གྲངས་ཉུང་འགོ་ཁྲིད་ལྕམ་ནན་སི་པེ་ལོ་སི་དབུས་པའི་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཞིག་བོད་ནང་ཕེབས་འདུག་ཁོང་རྣམས་རྒྱ་ནག་ཏུ་གཟིགས་སྐོར་ཕེབས་པ་དང་དུས་མཉམ་དུ་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་བོད་དུ་ཕེབས་པ་ཞིག་ཡིན་པ་དང་། ལྕམ་པེ་ལོ་སི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་དང་། བོད་དོན་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ལྷག་པར་དུ་བོད་ནང་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པ། འགྲོ་བ་མིའི་ཐོབ་ཐང་བརྩི་སྲུང་དགོས་པའི་རེ་སྐུལ་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། I think it was successful in terms of outcome. ཨ་རིའི་གྲོས་ཚོགས་འཐུས་མི་བོད་ལ་ཁྱབ་བསྒྲགས་མེད་པའི་སྒོ་ནས་སྐོར་སྐྱོད་གནང་ཟིན་པའི་རྗེས་སུ་གཟའ་ཕུར་བུའི་ཉིན་པེ་ཅིང་དུ་འབྱོར་བའི་སྐབས་སུ། རྒྱ་ནག་གི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཀྲང་པིན་དང་མཇལ་འཕྲད་གནང་སྐབས། དེར་འཛོམས་པའི་གསར་འགོད་པར་ལྕམ་པེ་ལོ་སི་ཡིས་བོད་སྐོར་གྱི་ལན་འདེབས་དེ་གསལ་པོ་གོ་ཐོས་བྱུང་མེད་པ་རེད། འོན་ཀྱང་ཁོང་གིས་ངོ་སྤྲོད་གནང་བའི་གསལ་བསྒྲགས་ནང་ཨ་རི་དང་རྒྱ་ནག་གི་གྲོས་ཚོགས་གཉིས་ཀྱི་འབྲེལ་ལམ་ཤུགས་ཆེ་རུ་བཏང་བའི་སྐབས་སུ། མཇལ་འཕྲད་དེ་གལ་ཆེན་ཞིག་ངོས་འཛིན་གནང་བ་དང་། ཁོང་རྣམ་པས་རྒྱལ་ཁབ་གཉིས་ཀྱི་སྐོར་དང་རྒྱལ་ཁབ་གཉིས་ཀྱི་སྲིད་འཛིན་རིམ་པའི་མཇལ་འཕྲད་ལེགས་པོ་བྱུང་བའི་སྐོར་གླེང་རྒྱུ་ཡིན་ཞེས་གསུངས་འདུག་གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་གསར་འགོད་སྐོང་ཚོགས་སྐབས་མགྲིན་ཚབ་པ་ཧོང་ལི་ཡིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གྲངས་ཉུང་འགོ་ཁྲིད་ལྕམ་ནན་སི་པེ་ལོ་སི་ཡིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་ཆུང་གིས་མགྲོན་འབོད་བྱས་པ་ལྟར་རྒྱ་ནག་ཏུ་ཕེབས་པ་ཞིག་དང་། དེ་ནི་རྒྱ་ནག་དང་ཨ་རིའི་ཁྲིམས་བཟོའི་སྡེ་ཁག་བར་ལྟ་སྐོར་སོགས་ཉམས་མྱོང་བརྗེ་རེས་བྱེད་པའི་ཆ་ཤས་ཤིག་རེད། པེ་ཅིང་ལ་མ་ཕེབས་སྔོན་འཐུས་མི་པེ་ལོ་སི་དང་ཁོང་གི་ཚོགས་པ་བོད་དུ་ཕེབས་པ་རེད། དེ་རིང་ཁོང་གིས་རྒྱལ་ཡོངས་མི་དམངས་ཀྱི་རྒྱུན་ལས་ཚོགས་ཆུང་གི་འགོ་ཁྲིད་དང་ཐུག་རྒྱུ་རེད། དེར་བརྟེན་ང་ཚོས་དུས་ཐོག་ཏུ་འབྲེལ་ཡོད་གནས་ཚུལ་སྤེལ་རྒྱུ་ཡིན་ཞེས་གསུངས་འདུག་ལྕམ་པེ་ལོ་སི་བོད་དུ་ཕེབས་ཏེ་བོད་ཀྱི་གནད་དོན་ལ་དོན་དམ་པའི་སྒོ་ནས་དོ་སྣང་གནང་གི་ཡོད་པ་མཚོན་གྱི་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ལ་ཕེབས་ཡག་དེ་ཁོ་རང་རང་གི་བོད་ཀྱི་གནད་དོན་ཐོག་ལ་ཁ་ཞེ་གཉིས་མེད་ཀྱི་ཐུགས་སྣང་གནང་གི་ཡོད་པའི་མཚོན་རྟགས་ཆེན་པོ་ཞེ་པོ་ཅིག་ཆགས་སོང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཕེ་ལོ་སི་དང་གཞན་ཡང་དམངས་གཙོ་ཚོགས་པའི་འཐུས་མི་དྲུག་རྒྱ་ནག་ཏུ་ཕེབས་ཏེ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་ཟབ་ཏུ་གཏོང་རྒྱུ། རྒྱལ་ཡོངས་དང་དྲ་རྒྱའི་བདེ་འཇགས་སྐོར་དང་གནམ་གཤིས་འགྱུར་ལྡོག་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་གླེང་སློང་གཙོ་བོ་གནང་ཆེད་ཀྱི་ཕེབས་ཡོད་འདུག་འབར་མའི་འདས་པའི་གཟའ་མཇུག་གི་འོས་བསྡུའི་སྐབས་སུ་ཕྱོགས་འགལ་འགོ་ཁྲིད་ལྕམ་ཨང་སང་སུའུ་ཅི་ཡིས་སྣེ་ཁྲིད་པའི་སྲིད་དོན་ཚོགས་པར་གཡུར་དུ་ཟ་བའི་རྒྱལ་ཁ་ཐོབ་པ་ཡོངས་གྲགས་ཚོད་དཔག་བྱེད་བཞིན་པའི་མཚམས་འདིར། གཟའ་ལྷག་པའི་ཉིན་ཁོང་ལ་འབར་མའི་སྲིད་འཛིན་ཐེན་སེན་གྱིས་འཚམས་འདྲི་ཞུས་འདུག་སྲིད་དོན་ཚོགས་པའི་མགྲིན་ཚབ་པས་བཤད་དོན་ལ། གཞུང་གི་ནང་སྲིད་བློན་ཆེན་གྱིས་སྲིད་འཛིན་གྱི་ཚབ་ཞུས་ཏེ་འོས་བསྡུ་ལྷན་ཁང་གིས་ལྕམ་སུའུ་ཅི་ཡི་སྲིད་དོན་ཚོགས་པ་མང་གཙོ་མནའ་མཐུན་ཚོགས་པར་རྒྱལ་ཁ་ཐོབ་པ་གཏན་འཁེལ་གནང་མཚམས་སུ། གཞུང་གི་དབང་ཆ་རྩིས་སྤྲོད་ཞི་བའི་སྒོ་ནས་གནང་རྒྱུ་ཡིན་ཞེས་ལན་འབྱོར་ཡོད་པ་རེད། ཁ་སང་བར་འབར་མའི་འོས་བསྡུ་ལྷན་ཁང་གིས་འོས་བསྡུའི་གྲུབ་འབྲས་བཏོན་པར་གཞིགས་ན། གྲོས་ཚོགས་འོག་མའི་གདན་ཐོབ་བརྒྱ་ཆ་90ཕྱོགས་འགལ་སྲིད་དོན་ཚོགས་པར་ཐོབ་ཡོད་པ་དང་། འཐུས་མིའི་འོས་ཐོབ་མཁན་གྲས་སུ་ལྕམ་སུའུ་ཅི་ཁོང་རང་ཉིད་ཀྱང་ཡོད་འདུག་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མས་འབར་མའི་སྲིད་འཛིན་ཐེན་སེན་ལ་ལོ་རྒྱུས་རང་བཞིན་གྱི་འོས་བསྡུ་དྲང་པོ་དང་རང་དབང་ངང་འཚོགས་པར་འཚམས་འདྲི་ཞུས་འདུག་རྒྱ་ནག་པེ་ཅིན་གཞུང་གིས་ཉེས་ཁྲིམས་དང་ཁྲིམས་ལུགས་ལ་བཅོས་བསྒྱུར་བཏང་ཡོད་ཀྱང་། དོགས་ཡོད་མི་སྣས་ནག་ཉེས་ངོས་ལེན་བྱེད་དུ་བཅུག་ཆེད་ཉེན་རྟོག་པས་མནར་གཅོད་གཏོང་རྒྱུ་ནི་རྒྱུན་ལྡན་གྱི་བྱེད་སྟངས་ཤིག་རེད་ཅེས་ཐོབ་ཐང་རྩོད་ལེན་ཚོགས་སྡེ་ཞིག་གིས་སྐྱོན་བརྗོད་བྱས་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་མིག་སྔར་རྫོགས་རྒྱུ་མེད་པ་ཞེས་པའི་བཀོད་པའི་འགོ་བརྗོད་འཁོད་པ་དེ། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་བཅུ་གྲངས་ཤིག་ལ་བཅར་འདྲི་བྱས་ཏེ་སྙན་ཐོ་གསར་པ་དེའི་ཁུངས་ལུང་གཙོ་བོ་དེ་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ནང་མནར་གཅོད་བཏང་པའི་གནས་སྟངས་སྐོར་བསྐྱར་ཞིབ་མ་བྱས་ཙམ་གྱི་གོང་ལ་སྙན་ཐོ་དེ་བཏོན་ཡོད་པ་རེད། གྲོང་ཁྱེར་ལོན་ཌོན་དུ་ཡོད་པའི་ཐོབ་ཐང་ཚོགས་སྡེ་ཞིག་གི་རྒྱ་ནག་ཉམས་ཞིབ་པ་པེ་ཊི་རིག་ཕུན་གྱིས། ཉེན་རྟོག་པས་དོགས་ཡོད་ལ་ཉེས་པ་བཙུགས་ཆེད་མནར་གཅོད་བཏང་སྟེ་ནག་ཉེས་ངོས་ལེན་བྱེད་དུ་བཅུག་རྒྱུ་ནི་ཐབས་ལམ་ལས་སླ་ཤོས་དེ་མུ་མཐུད་ནས་ཆགས་ཡོད་ཅེས་བརྗོད་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གསལ་སྟོན་བྱས་པའི་མནར་གཅོད་གཏོང་སྟངས་ནི། ཉེས་རྡུང་བཏང་པ། གཉིད་ཁུག་མི་བཅུག་པ། ལུས་ལ་ན་ཟུག་བཏང་པའི་དུས་ཡུན་རིང་པོར་རྐང་ལྕགས་ལག་ལྕགས་བརྒྱབ་པ། སྨན་དང་ཟས་འཐུང་མི་སྤྲད་པ་བཅས་ཡིན་པ་རེད། 2010ལོ་ནས་བཟུང་རྒྱ་ནག་གཞུང་གིས་མནར་གཅོད་གཏོང་རྒྱུ་བཀག་སྡོམ་བྱས་པ་ཁྲིམས་ཐོག་ནས་གསལ་བོ་བཟོས་པ་དང་། འབྲེལ་ཡོད་ལམ་སྟོན་མང་པོ་ཞིག་ངོ་སྤྲོད་བྱས་ཏེ་མནར་གཅོད་གཏོང་རྒྱུ་ཉུང་དུ་བཏང་པ་བཤད་ཡོད་ཀྱང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ལྟར་ན། མནར་གཅོད་ཀྱི་གྱོད་དོན་དང་འབྲེལ་ཉེས་ཆད་བཏང་མཁན་ཁྲིམས་ཁང་རྣམས་དམར་ཤོག་ཚོགས་པའི་དབང་སྒྱུར་འོག་ཡོད་པའི་རྐྱེན་གྱིས་གཞུང་གི་ཐབས་ལམ་དེ་དག་ནུས་པ་ཐོན་གྱི་མེད་རེད་ཅེས་བརྗོད་འདུག་ཨི་རག་གི་བྱང་ཕྱོགས་ས་གནས་ཀྱི་གནས་སྟངས་ལ་འགྱུར་བ་ཞིག་འགྲོ་བཞིན་འདུག་པས། འདས་པའི་ལོ་གཅིག་རིང་ཁ་ཆེ་རྒྱལ་ཁབ་ཟེར་བའི་དྲག་སྤྱོད་པས་དབང་སྒྱུར་བྱས་པའི་བྱང་ཕྱོགས་གྲོང་ཁྱེར་སིན་ཇར་ལ་ཨི་རག་གི་བྱང་ཕྱོགས་ལ་སྡོད་མཁན་ཁ་ཏི་ཤི་མི་རིགས་གཙོ་བོ་བྱས་པའི་དམག་འཐབ་པ་སྟོང་ཕྲག་མང་པོ་བསྐྱོད་བཞིན་པ་དང་། ཁོ་ཚོའི་དམིགས་ཡུལ་ནི་གྲོང་ཁྱེར་དེ་བསྐྱར་དུ་ལེན་རྒྱུ་ཡིན་ཞིང་། གཟའ་ཕུར་བུའི་ཉིན་བྱང་ཕྱོགས་ས་ཁུལ་གྱི་རྒྱ་ལམ་གཙོ་ཆེ་ཞིག་ཁོ་ཚོས་བཙན་བཟུང་བྱས་པ་དང་། གྲོང་ཁྱེར་བསྐྱར་ལེན་བྱེད་ཆེད་ཁ་ཏི་ཤི་དམག་གྲོང་ཁྱེར་གྱི་ཕྱོགས་གསུམ་ནས་མཐའ་བསྐོར་རྒྱུ་ཡིན་འདུག་གཟའ་ལྷག་པའི་ཉིན་རྒྱ་གར་བ་ཚོས་ལོ་འཁོར་གྱི་ཧིན་རྡུའི་ལོ་ཐོའི་ནང་གི་དུས་ཆེན་གལ་ཆེ་ཤོས་དི་ཝ་ལི་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ཞུས་འདུག་ ངན་ཕྱོགས་ནས་བཟང་ཕྱོགས་ལ་རྒྱལ་ཁ་ཐོབ་པར་དགའ་བསུ་ཞུ་ཆེད་ཤོག་སྦག་སྤར་བ་དང་ཁང་པའི་གཡས་གཡོན་དུ་མར་མེ་སྤར་སྲོལ་ཡོད་པ་དང་། ཉི་མ་ཁ་ཤས་རིང་དུས་ཆེན་དེ་སྲུང་བརྩི་ཞུ་བའི་སྐབས་སུ་གོས་གསར་པ་གོན་པ། མངར་ཟས་དང་རྔན་པ་སྤྲོད་རེས་བྱེད་པ། དགའ་ཉེ་སྤུན་གྲོགས་རྣམས་མཉམ་དུ་འཛོམས་ཏེ་དུས་ཚོད་བཏང་གི་ཡོད་པ་རེད། མཚམས་འདི་ནས་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བ་ལ་ཐུགས་རྗེ་ཆེ།